ད་ཚང་མས་ཁ་སང་ཤེས་གསལ་ལྟར་དུ་ཨ་རིའི་ཕོ་བྲང་དཀར་པོ་གི་ནང་ལོགས་ནས་ཉེ་རབས་ལོ་རྒྱུས་ཀྱི་ནང་ལོགས་ནས་བྱུང་མྱོང་མེད་པ་གི་ཨ་རིའི་སྲིད་འཛིན་རྒན་གཞོན་གཉིས་ཀྱིས་ཉམ་ཆུང་ལ་དྲང་པོ་དང་བདེན་པ་ལ་སྐྱབས་སུ་འགྲོ་མཁན་གྱི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་དང་ཡུཀ་རེན་མི་མང་ལ་མཐོང་ཆུང་དང་དམའ་འབེབས་ཁ་རྡུང་དྲག་པོ་བཏང་བཏང་བ་ཙམ་དུ་མ་ཟད་པ་གི་ཡིན་ན། ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་དེ་སེམས་ཕམ་ཡིད་ཆད་ནས་ཨ་རིའི་ཕོ་བྲང་དཀར་པོ་ནང་ལོགས་ནས་ཁ་བྲལ། མྱ་ངན་དང་ཨ་ནི་སྡུག་ཡུས་ཀྱིས་སེམས་གང་ནས་ད་ཐད་ཀར་གནམ་གྲུར་བསྡད་དེ་དབྱིན་ཇིའི་རྒྱལ་ས་ལོན་ཏོན་ལ་སླེབས་པ་དེ། དེ་ནི་ང་ཚོས་ད་གསར་འགྱུར་དེ་དངོས་སུ་ཞུས་པ་ཡིན་ན། ཁ་སང་སྤྱིར་བཏང་གི་ཆ་ནས་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་དང་ཨ་མི་རི་ཀ་གི་སྲིད་འཛིན་རྒན་གཞོན་ཁོང་གསུམ་པོ་དེ་ད་ཕོ་བྲང་དཀར་པོ་གི་ནང་ལོགས་ནས་ཛ་དྲག་ཆེ་བའི་ཁ་འཛིན་དྲག་པོ་ཐུག་ཡོད་པ་རེད། དེའི་གི་རྒྱབ་ལོགས་ནས་ཅིག་ད་འདྲ་མི་འདྲ་གླེང་སློང་ཟེར་མཁན་མང་པོ་ཅིག་ཡོད་སྲིད་པ་རེད། དེ་ཡིན་ན་ཡང་ད་དེ་ཚོ་དེ་གཙོ་བོ་མ་རེད། ད་གཙོ་བོ་ནང་གི་གཙོ་བོ་དེ་གནད་འགག་ཐུག་ས་འདྲ་བོ་དེ་ད་ཐེངས་ང་ཚོས་ཧ་གོ་བ་དེ་ག་རེ་རེད་ཟེར་ཡོང་དུས། ད་ཏན་ཏན་ཏིག་ཏིག་མེད་ལ་ཡུཀ་རེན་ལ་ཨ་ནི་ཅིག་ལོ་རྒྱུས་ལ་འཕོ་འགྱུར་ཆེན་པོ་ཅིག་འགྲོ་བ་གི་དུས་མཚམས་ཅིག་དང་། ལྷག་པར་དུ་ཡུཀ་རེན་གི་གནས་བབ་ཇེ་སྡུག་རུ་འགྲོ་བ་གི་སྔ་ལྟས་འདྲ་བོ་ཅིག་དང་། དེ་ལས་ཀྱང་ད་ལྟའི་བར་དུ་འཛམ་བུ་གླིང་ནས་སྐད་གྲགས་རབ་ཏུ་ཆེ་ཞིང་ཕལ་ཆེར་སྐྱབས་དང་མགོན་ལྟ་བུ་གི་གྱུར་ཡོད་པ་གི་ཨ་མི་རི་ཀ་གི་སྟོབས་ཆེན་གྱི་རྒྱལ་ཁབ་འདི་འདྲ་ཅིག་གི་ཡ་ཨ་ནི་ཡུཀ་རེན་ཟེར་ཡག་གི་ཉམ་ཆུང་བ་གི་ཨ་ནི་མི་མང་དང་སྲིད་འཛིན་དེ་ལ་ཡ་དེ་འདྲ་གི་ཁ་རྡུང་དང་བརྙས་བཅོས་དམའ་འབེབས་དེ་ཟེར་ཡག་དེ་གི་ཁ་ལ་ངོ་མ་ང་ཚོ་ཚང་མ་ཧང་སང་གི་ཡོད་པ་ཙམ་དུ་མ་ཟད་པ་གི་ད་ལྟ་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་ཅིག་ཧང་སང་བསྡད་ཡོད་རེད་ལ། ལྷག་པར་དུ་ད་ལྟ་ཆ་མཚོན་བཤད་པ་ཡིན་ན་ཨ་མི་རི་ཀའི་གི་གྲོང་ཁྱེར་ཁག་སོ་སོ་གི་ནང་ལོགས་ནས་ཡིན་ན་ཡང་། ཨ་ནི་ད་ཁྲོམ་ཕུ་ལ་ངོ་རྒོལ་ཟེར་མཁན་དང་འབོད་སྐུལ་བྱེད་མཁན་ཇེ་མང་ནས་ཇེ་མང་འགྲོ་གི་རེད། དེ་ཙམ་དུ་མ་ཟད་པ་གི་ཁ་སང་ད་དངོས་སུ་ཐད་གཏོང་བྱས་ནས་ཨ་ནི་ཕོ་བྲང་དཀར་པོ་གི་ནང་ལོགས་ཚོགས་འདུ་ནང་གི་མི་དེ་ཚོ་མང་པོ་ཅིག་བརྙན་འཕྲིན་པར་མཁན་དང་། ཨ་ནི་ལྷག་པར་དུ་ཡོ་རོབ་གླིང་དང་དེ་ཙམ་དུ་མ་ཟད་པ་གི་ཡུཀ་རེན་གི་མི་སེར་བརྒྱ་ཕྲག་ཁྲི་ཕྲག་མང་པོ་ཅིག་གིས་གློག་བརྙན་དང་བརྙན་འཕྲིན་ལ་བལྟས་བྱས་ནས་མིག་ཆུ་ཤོར་ནས་སྣང་ཚོར་དེ་འདྲ་ཡ་ང་བ་བྱུང་ཡོད་རེད། དེའི་གི་རྒྱབ་ལོགས་ནས་ང་ཚོས་ཏན་ཏན་ཧ་གོ་ཐུབ་ཀྱི་གཅིག་ལ་ག་རེ་རེད་ཟེར་ཡོང་དུས། ད་ད་ཐེངས་གཞན་དག་ག་རེ་ཡིན་ན་ག་རེ་མིན་གང་ལྟར་དེ་འདྲ་ཡོད་མ་རེད། དེ་ཡིན་ན་གཙོ་ཆེ་ཤོས་ནང་གི་ཆེ་ཤོས་དེ་ཡུཀ་རེན་གི་གནས་སྟངས་དེ་ལ་དེ་འདྲ་གི་ཡིད་སྐྱོ་བོ་ཅིག་བྱུང་སོང་ཨ་བསམ་བསམ་འདྲ་བོ་དེ་100%གི་ཏན་ཏན་རེད། དེ་ཡིན་ན་ཡང་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ད་ཁ་སང་ཕོ་བྲང་དཀར་པོ་གི་ནང་ལོགས་ནས་པགས་ཀོ་གཅིག་གཏོང་ཡོད་པ་དེ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་རེད་ཟེར་ནས་བརྙན་འཕྲིན་མང་པོ་ཅིག་གི་ནང་ལོགས་ནས་བཤད་ཀྱི་ཡོད་པ་ནང་བཞིན་དུ། ཁོ་རང་ད་དུང་སྤོབས་པ་དང་གདེང་ཚོད་ཆེན་པོ་གི་ཐོག་ནས་ཐད་ཀར་དུ་ཨ་རིའི་ཕོ་བྲང་དཀར་པོ་གི་ནང་ལོགས་ནས་ཁ་བྲལ་གནམ་གྲུར་བསྡད་དེ། དབྱིན་ཇིའི་རྒྱལ་ས་ལོན་ཏོན་ལ་འབྱོར། ཁ་སང་དབྱིན་ཇིའི་རྒྱལ་ས་ལོན་ཏོན་དུ་འབྱོར་བ་དང་མཉམ་དུ་དབྱིན་ཇིའི་རྒྱལ་གཞུང་ནས་ཀྱང་བསུ་བ་གཟབ་རྒྱས་ཞུས་ཡོད་པ་ཙམ་དུ་མ་ཟད་པ་གི་ཡ། ད་ཡོ་རོབ་ཀྱི་སྒོར་མོ་དུང་ཕྱུར་26ཙམ་གྱི་དངོས་སུ་རོགས་རམ་རྒྱག་རྒྱུ་གསལ་བསྒྲགས་སྤེལ་ཡོད་རེད། ད་དེ་ནང་བཞིན་གྱི་ཐོག་ནས་དེ་དང་དེ་འདྲ་བ་གི་ཐོག་ནས་སྤྱིའི་ཆ་ནས། སྐབས་དེ་དུས་ད་ཁ་ན་ཌ་ཡིན་ན་ཡང་འདྲ། ཨ་ནི་འཇར་མན་ཡིན་ན་འདྲ། ཧྥ་རན་སི་ཡིན་ན་འདྲ། ཡོངས་སུ་རྫོགས་པ་གི་དུས་གཅིག་མཉམ་གཅིག་ཏུ་ཁོང་ཚོ་མཉམ་འགོར་གྱི་ཐོག་ནས་ཡུཀ་རེན་གྱི་རྒྱབ་ལ་ལངས་ཡག་ཡིན་ཟེར་གསལ་བསྒྲགས་གསལ་པོ་གསལ་རྐྱང་ཅིག་སྤེལ་ཡོད་རྒྱུ་དེ་འདྲ་རེད། ད་སྤྱིར་བཏང་ང་ཚོས་དེ་གི་རྒྱབ་ལོགས་ནས་ད་གལ་ཏེ་ཨ་མི་རི་ཀ་གི་སྟོབས་ཆེ་བའི་རྒྱལ་ཁབ་དེ་འདྲ་ཅིག་གི་ཡང་མཐའ་གཅིག་ཏུ་ཡུཀ་རེན་ལ་དགག་པ་བརྒྱབ། ཨ་ནི་ཡུཀ་རེན་ལ་རོགས་སྐྱོར་མ་བྱས། ར་ཤི་ཡ་ལ་ཡག་པོ་དང་ཡང་བསྐྱར་ཨ་ནི་ཡང་ར་ཤི་ཡ་དང་མཉམ་འབྲེལ་གྱི་མགོ་འདྲ་བོ་དགུ། དེ་འདྲ་གི་ལས་དོན་དེ་ད་དུང་མུ་མཐུད་ནས་ད་ང་ཚོ་སང་ཉིན་གནངས་ཉིན་ཧ་གོ་རེད། གལ་ཏེ་གནས་སྟངས་དེ་འདྲ་ཅིག་ལ་སོང་པ་ཡིན་ན། ད་ཡོ་རོབ་གླིང་ལ་གདམ་ག་གཅིག་ཡོད་ཆོག་དེ་ག་རེ་རེད་ཟེར་ཡོང་དུས། ད་ད་ལྟའི་བར་དུ་ཡོ་རོབ་གླིང་གཅིག་པོ་ལ་ཆ་མཚོན་ནས་བཤད་པ་ཡིན་ན། ར་ཡོ་གཉིས་ཀྱི་བར་ལ་དམག་དོན་འགུལ་སྐྱོད་བྱུང་ནས་ཡུཀ་རེན་གྱི་ཡུལ་གྱར་བ་གྲུ་ཟུར་བ།